ཚིག་མྱིང་གི་སྟེང་ནས་གོ་སླ་བ་རེད། བརྗེ་བ་ནི་ཕན་ཚུན་བརྗེ་རེས་ཀྱི་བརྗེ་རེད། དེ་དང་ན་ཚིག་གི་ནང་ནས་ད་དངོས་རྫས་འདྲ་འདྲ་དེ་མོ་ཟིག་ན་གཞན་པ་འདི་བྱིན་དང་དེའི་ཁ་མ་ཚུར་ཡང་དངོས་རྫས་གཞན་པ་ཟིག་བླངས་ནས་དཔེ་བླངས་ན་དེ་མོ་རེད། དེ་སྦྱོར་སྲོལ་ད་གི་བརྗོད་བྱ་སྣ་ཚོགས་པ་ལ་སྦྱར་ན་ཆོག་ནི་རེད། དེ་ཁྱོད་ཀྱི་ཡོངས་བརྗེས་ཀྱི་རྒྱན་ཟེར་ནོ་མྱིང་གི་སྟེང་ངོ་གི་གོ་བ་ཆགས་ཀྱི་ཡོད་དང་། དེ་ངོ་བོ་ཆི་མོ་ཟིག་རེད་ཟེར་ན་ཡོན་ཏན་དང་བྱ་བ་ལ་སོགས་པའི་དོན་རྣམས་ཕན་ཚུན་བསྣོལ་བའམ་བརྗེ་བའི་ཚུལ་གསལ་བར་སྟོན་པའི་ངག་གོ། ཡང་བརྗོད་བྱ་གང་དུ་བཏང་ན་ཡོན་ཏན་གྱི་ཕྱོགས་བརྗེ་རེས་བྱེད་ཟིག་ཟེར་ན་ར་འདྲ་གི། ཡང་ཕན་ཚུན་གྲོགས་མཛའ་བཤེས་ཀྱི་བར་ནས་ཁྱོའི་ཡོན་ཏན་བཤད་ལས་ཁྱེད་རང་ཁོས་ཚུར་ར་བླངས། ཁོའི་ཡོན་ཏན་བཤད་ལས་ཁྱེད་རང་ཧར་ར་བྱིན། དེ་བཏང་རེད། དེ་ཡོན་ཏན་གྱི་ཕྱོགས་ཀྱི་བརྗེ་རེས་རེད། དེ་བཞིན་དུ་བྱ་བ་གང་དང་གང་ཡིན་ན་ར་དེ་བཞིན་རེད། བརྗེ་རེས་བྱས་པའི་དོན་རེད། ཕན་ཚུན་བསྣོལ་བའམ་བརྗེ་བ། བསྣོལ་བ་ཟེར་ན་ཕན་ཚུན་སྡེབ་ཀ་བྱས་པའི་དོན་རེད། བསྣོལ་བ་ནི་སྡེབ་ཀ། སྡེབ་ཀ་ནི་དེ་རིགས་ཡོང་ན་སྐབས་འདིར་ད་ཕན་ཚུན་བརྗེ་རེས་ཀྱི་དོན་རེད། ངོ་བོ་གི་སྟེང་ནས་དེ་ཤེས་སོང་རེད། ཡོངས་བརྗེས་ཀྱི་རྒྱན་གྱི་ངོ་བོ་དེ་ད་གསལ་བོ་ཡིན་ཤེས་ཐུབ། དེའི་རྣམ་གསལ་གྱི་དཔེར་བརྗོད་ན་ཟེར་ཏེ་དཔེར་བརྗོད་དུ་འཇོག་ན་ཆི་མོ་ཟིག་རེད་ཟེར་ན། ཉེ་བར་མཁོ་ཞིང་སྟན་ལེགས་བསྒྲིགས་པའི། འཕྲུལ་འཁོར་ལས་བཏོན་ཚོང་ཟོང་ཆ་མ་ཆོད། འབྲོག་ཡུལ་སྔོ་ལྗང་ཐང་གི་འབྱོར་བའི་ཚོགས། ལུས་བལ་སྤྲིན་གྱི་ཕུང་པོར་ཕངས་མེད་བརྗེས། ཉེ་བར་མཁོ་ཞིང་སྟན་ལེགས་བསྒྲིགས་པ་ནི་ཧ་ཅང་གི་མཁོ་ཆེ་ནི། ཉི་མ་རེ་རེ་བཞིན་དུ་གི་ཅ་ལག་ཡོ་བྱད་དེ་ཡིན་གྱི་ན་མཁོ་ཆེ་ནི། དེ་ནི་སྟན་ལེགས་བསྒྲིགས་པ་དེ་ནི་བལྟས་ན་རང་གི་གཉིད་ལམ་ཧ་ཅང་གི་མཛེས་པོ་ཡིན་ནི། དེ་མོ་གི་ཁྱད་ཆོས་དང་ལྡན་ནི། དེ་ནི་འཕྲུལ་འཁོར་ལས་བཏོན་ཏེ། ཡ། འཕྲུལ་འཁོར་ནང་གི་བཏོན་དང་ཡིན་ཧ་ཁུ་དེ་གི་ཅིག་བཟོ་ལྟ་ར་ཅང་རེད། དེ་འཕྲོ་ཆེ་ཆུང་ར་ཅང་རེད། གང་ལ་གང་འཚམ་རེད་ནོ་སྐྱོན་གི་འཕྲུལ་འཁོར་ལས་བཏོན། ཚོང་ཟོང་ཆ་མ་ཆོད། ཚོང་ཟོང་གི་དབང་དུ་བཏང་ན་རྣམ་པ་སྣ་ཚོགས་ཟེར། རིགས་ཀ་ཁྲིག་གི་ར་དེ་ཟེར་ག་རིགས་ཆ་མ་ཆོད་རིགས་ཟེར་ཡོད་གི་ཟེར་ན་རྣམ་པ་སྣ་ཚོགས་ཀྱི་མྱིང་རེད། ཡ། དེ་ཚོང་ཟོང་རྣམ་པ་སྣ་ཚོགས་ཟེར། དེ་བརྗེ་རེས་གང་དུ་བཏང་ན་བརྗེ་བྱ་གཅིག་རེད། ད་གཅིག་གང་རེད་ཟེར་ན་འབྲོག་ཡུལ་སྔོ་ལྗང་ཐང་གི་འབྱོར་བའི་ཚོགས། ད་འོ་དེ་སྤང་ཐང་ཕྱུགས་རིགས་དར་ཡོད་སའི་འབྲོག་ཡུལ་གྱི་ས་ཆ་ནས་འབྱོར་བ་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་གང་རེད་ཟེར་ན་ད་ལུག་གི་བལ། ཡ། ལུག་གི་བལ། ལུག་བལ། ཡ། ལུག་བལ་དེ་གཟུགས་སུ་བཀོད་ལས་སྤྲིན་གྱི་ཕུང་པོ་དེ། ཡ། ལུག་བལ་སྤྲིན་གྱི་ཕུང་པོ་གཟུགས་སུ་བཀོད་ལས་དེ་ཕངས་མེད་བརྗེས་ལས་ཀྱི་སེར་སྣ་མེད་ལ། ཚུར་རང་གི་རང་ག་མཁོ་ནོ་གི་ཅ་ལག་རྣམ་པ་སྣ་ཚོགས་དེ་ཚུར་ར་ཐོན་དང་ཡིན་ཐག་ཚོ་རང་ག་ཡོད་ནོ་གང་རེད་ཟེར་ན་ལུག་གི་བལ། ལུག་བལ་གི་སེར་སྣ་མེད་པ་ཡིན་ནི་ཧ་ར་ཆི་མོ་ཟིག་སྟེར་དགོས་ན་བྱིན་གཏོང་དགོས་ཟེར་ན་ད་ཁྱེད་ཀྱིས་བརྗེ་རེས་བྱས་པའི་དོན་ནང་ན་ཚ་བོ་ཡི་ཡོད་ནོ་གན་རེད། འདི་དཔེར་བརྗོད་ཀྱི་མིན། དེ་བཞིན་དུ་ད་ཅི་གོང་ནས་བཤད་གོ་ནོ་ཡོན་ཏན་གྱི་ཕྱོགས་ནས་ར་གི་བརྗེ་རེས་དེ་ཁྱད་འདྲ་མེད་གོ་རེད། རྒྱལ་དབང་ལྔ་པའི་ད་གི་དབྱངས་ཅན་དགྱེས་པའི་ནང་དུ་བལྟས་ར། སློབ་དཔོན་ཐོན་མི་རྒྱ་གར་ཕེབས་པའི་ཧ་ར་གི་སློབ་དཔོན་ལེགས་བྱིན་ན་གསེར་འབུལ་བའི་ཚུར་ར་ད་གི་བརྡ་སྤྲོད་ཀྱི་ཡོན་ཏན་བླངས་ནས་དེ་མོ་དཔེར་བརྗོད་བཞག་ཡོད་ག་ནས་འོ་དེ་དང་འདྲ་བ་རེད། ད་དེའི་ཕྱིར་ཤེས་གི་ཟེར་ན་ཡོངས་བརྗེས་ཀྱི་རྒྱན་ཞེས་པ་དེ་མོ་གི་ངོ་བོ་མངོན་ཐུབ། ཡ་ད་དེ་རྒྱན་ཞིག་དེ་འཕྲོ་ད་33པ་ཤིས་བརྗོད་ཀྱི་རྒྱན་ལ་ད་དོན་རྒྱན་35ནང་གི་33པ་རེད། མྱིང་ཆི་ཟེར་གི་ཟེར་ན་ཤིས་པ་བརྗོད་པའི་རྒྱན། ཤིས་པ་བརྗོད་པའི་རྒྱན་ཆི་ཟེར་ནི་རེད་ཟེར་ན་ཤིས་བརྗོད་ཟེར་ནོ་མྱིང་གི་སྟེང་ནས་གོ་བ་ལེན་རྒྱུ་ཆི་རེད་ཟེར་ན་ཤིས་པ་བརྗོད་པ་ནི་ད་ཕུན་སུམ་ཚོགས་པའི་བྱ་བ་ཟིག་འདི་མོ་ཟིག་ལ་ཆེ་ཐོབ་གི་ཞིག་ན་ཁོ་འདི་མོ་ཟིག་ཅིག་གྱུར་སོང་ན། ཁོ་འདི་མོ་ཟིག་གི་སྨོན་ལམ་ཟིག་བཏབ་ན་ཟེར་ནོ་དེ་མོ་གི་ཚིག་གི་ནུས་པ་ཟིག་ཐོན་ཡོང་ཕྱིན་ད་ཤིས་པ་བརྗོད་པའི་རྒྱན་ཡིན། ཤིས་པ་བརྗོད་པའི་རྒྱན་ཡིན། ཤིས་བརྗོད་ཀྱི་རྒྱན་གྱི་མྱིང་གི་སྟེང་ནས་དང་དུ་ཤེས་དགོས་པ་དང་། དེའི་ངོ་བོ་ནི་མངོན་པར་འདོད་པའི་དོན་དུ་གཉེར་བྱ་གང་ལ་རེ་བའམ་སྨོན་པའི་ངག་གོ། ཡ། མཚན་ཉིད་ཟེར་ན་འདྲ་གི། ངོ་བོ་ཟེར་ན་འདྲ་གི། ཁོའི་རང་བཞིན་ཟེར་ན་འདྲ་གི། དེ་ཆི་མོ་ཟིག་རེད་ཟེར་ན། རང་ག་ཧ་ཅང་གི་སེམས་ན་ནམ་ཡིན་ན་དྲན་དྲན་ན་སྣང་ཡི་ཟླ་བ་ནི་ད་མངོན་པར་འདོད་པའི་དོན་རེད། རང་ག་འདི་མོ་ཟིག་ད་མཁོ་གི། འདི་མོ་ཟིག་ད་ཁོ་ཅིག་ཡོང་དགོས་གི། འདི་མོ་ཟིག་ད་ཁོ་ཅིག་ཐོབ་དགོས་གི་ཟེར་ནས་དེ་མོ་གི་བསམ་པ་ཟིག་ཡོད་ཀྱི་ཐག་ཚོ་མངོན་པར་འདོད་པའི་བསམ་པ་དེ་ཡོད་དང་། དེ་ན་དེ་དོན་དུ་གཉེར་བྱ་གང་ལ་དོན་དུ་གཉེར་བ་གང་རེད་ཟེར་ན་དཔེ་ལེན་རྒྱུ་ཡང་མིན་ན་ཁོ་ཚེ་ཟིག་རིང་གི་ཞིག་ཡ། ཡང་མིན་ན་ཁོ་གི་ཟ་རྒྱུ་གི་ཐོག་ནས་ཁོ་གི་དཀའ་ངལ་ཟིག་འབྱུང་གི་མ་འཇུག་ཡ། གོན་པ་གི་སྟེང་ནས་ད་གི་དཀའ་ངལ་ཟིག་འབྱུང་གི་མ་འཇུག་དེ་ཟེར་ནས་སྨོན་པའི་ཚིག་འདྲ་འདྲ་རེད། དེ་དཔེ་བླངས། གང་ལ་རེ་བའམ་སྨོན་པའི་ངག་གོ་རེད། ཡ། རེ་བ་ཞེས་ནོ་གི་ཚིག་དེ་ད་གི་ཤིས་བརྗོད་ཀྱི་རྒྱན་གྱི་ནང་ཚང་གི་ཞིག་དེ་ནས་སྨོན་པའི་ངག་གོ་རེད། སྨོན་པ་ནི་སྨོན་འདུན་ཟེར་ནོ་དང་འདུན་པ་སྨོན་པ་རེ་བ་དེ་ཐམས་ཅད་ཕལ་ཆེར་ཕྱོགས་གཅིག་རེད། ཡ། དེ་མོ་གི་ཚིག་སྦྱོར་ཅན་དེ་ཡང་ཤིས་བརྗོད་ཀྱི་རྒྱན་དུ་ཟེར་གི། དེ་རྣམ་གསལ་གྱི་དཔེར་བརྗོད་ལ་ཆི་མོ་གི་རེད་ཟེར་ན། སྣོད་བཅུད་འཇིག་རྟེན་དྲ་བའི་གོ་ལའི་ཁམས། ཕྱོགས་བཅུའི་རྒྱ་མཚོ་ཆེན་པོའི་རྣམ་ཤེས་པས། གླིང་ཆེན་བདུན་གྱི་སྐྱེ་འགྲོ་ཡོད་དོ་ཅོག་ཞི་བདེའི་ལོངས་སྤྱོད་མཆོག་ལ་རོལ་གྱུར་ཅིག་ཡ་དེ་ནང་ནས་སྨོན་པའི་ཡུལ་གང་རེད་ཟེར་ན། ཞི་བདེ་རེད། ཡ། ཞི་བདེ་གི་ལོངས་སྤྱོད་དེ་ལ་ལོངས་སྤྱོད་སྤྱོད་ལ་ཧ་ར་ད་སྨོན་པ་ཡིན། རེ་འདུན་དོན་རེད། ཡ་ཞི་བདེ་ཡིན་ཞེས་པའི་དོན་ཆི་རེད་ཟེར་ན་ད། འཁྲུག་པ་མེད་པ། འཐབ་རྩོད་མེད་པ། མུ་གེ་མེད་པ། ད་ན་ཚ་ལ་སོགས་པའི་མི་འདོད་པའི་རིགས་སུ་གྱུར་པ་ཐམས་ཅད་པོ་གི་མེད་ལ། དགའ་དགའ་སོ་སོ་བདེ་ཞིང་སྐྱིད་པ་གི་ལོངས་སྤྱོད་ལ་རོལ་ཡིད་ལ་འོང་གི་མི་གི་ཡང་ད་ཞི་བདེ་ཟེར། ཡ་དེ་ན་སྨོན་པའི་བྱ་བ་དེ་ལོག་པར་ཞི་བདེ་ཟིག་ཡོང་རྒྱུ་དང་དེ་ན་སྨོན་དགོས། ཆི་གི་སྨོན་གྱི་ཟེར་ན་ད། སྣོད་བཅུད་འཇིག་རྟེན་བྲལ་བའི་གོ་ལའི་ཁམས་ཟེར་ན་ད་སའི་གོ་ལ་གི་སྟེང་དུ་ན་སྣོད་དང་བཅུད་ཀྱི་འཇིག་རྟེན་ཐམས་ཅད་པོ་བཀྲ་ལམ་མེ་ཡོད་ནི་ཡིན། ད་སྣོད་ཟེར་རི་ཐ་ཚོ་ད་ཆོས་ལུགས་ཀྱི་བཤད་ཚུལ་ཡིན་ན་གླིང་བཞི་གླིང་ཕྲན་བརྒྱད་ཚོ་རེད། ཡ་ད་ཚུན་ཚན་རིག་གི་བཤད་ཚུལ་ཡིན་གྱི་ན་གླིང་བདུན་ཚོ་སྟེང་ན་ཡོད་ནོ་དེ་ཐམས་ཅད་པོ་ད་གི་སྣོད་རེད། ཡ་བཅུད་ཀྱི་འཇིག་རྟེན་ཟེར་རི་ཐ་ཚོ་གང་རེད་ཟེར་ན་དེའི་སྟེང་ན་ཡ་སེམས་ཅན། སེམས་ཅན་ནང་གི་མཆོག་ཏུ་གྱུར་བོ་མི་རེད། ཡ་མི་གི་འཇིག་རྟེན་ཡིན་ནི་རེད། དེ་ལྟ་ན་མི་ཐམས་ཅད་པོ་ད་གི་དེའི་སྐབས་ཀྱི་བཅུད་ཀྱི་འཇིག་རྟེན་ལ་འཇོག་རྒྱུ་ཡིན། སྣོད་བཅུད་ཅེས་པའི་སྐབས་སུ། བྲལ་བའི་གོ་ལའི་ཁམས་ཟེར། བྲལ་བ་ནི་ད་གི་བཀོད་པ་དང་བཤམས་པ་དང་། དེ་ལ་འཇུག་ནོ་ཀྱང་གི་འདི་ནི། བྲལ་བ་ནི་བཀྲ་ལམ་མེ་ཡོད་ནོ་ད་ཐོག་བཤམས་མེ་བཞག་ནོ་དང་འདི་གོ་གི། ཡ་གོ་ལའི་ཁམས་ཟེར། གོ་ལ་ཞེས་པ་ནི་ཡིན་རྒྱུ་ལེགས་སྦྱར་གྱི་སྐད་རེད། ལེགས་སྦྱར་གྱི་སྐད་ཚུར་ར་བསྒྱུར་ན་ཟླུམ་པོ་ཟེར་ནི་རེད། གོ་ལ་ཟེར་ན་ཟླུམ་པོ་རི་ལི་མ་གི་མྱིང་རེད། གོར་གོར་ལ་སྣ་ཆ་རེ་ཡོད་ནི་ར། ལེབ་ལེབ་ཀྱི་གོར་གོར་ཅན་པོ་དེ་ར་གོར་གོར་ཟེར་གྱི་རེད། འདི་རིགས་ཀྱི་རི་མོ་བཤད་སོང་ར་དེ་གོར་གོར་ཟླུམ་པོ་ཟེར་རེད་དེ། ཡ་བྱ་སྒོང་འདྲ་འདྲ་སྒོང་བ་འདྲ་འདྲ་དེ་མོ་གི་དབྱིབས་ཟིག་ན་དེ་ར་སྒོང་བ་ཟེར་གྱི་རེད། དེ་ད་འདི་ནི་གོ་ལ་ཟེར་ནོ་དེ་སྤྱི་མིང་ཟིག་རེད། ཟླུམ་པོ་ཞེས་པའི་སྤྱི་མིང་ཟིག་རེད། ཡ་དེ་འུ་ཚོ་བོད་སྐད་ལ་ཚུར་ར་ད་མ་བསྒྱུར་ར་བཞག་དང་། སའི་གོ་ལ་ཟེར་བའི་ཐ་ཚོ་གོ་ལ་ཞེས་པའི་དོན་དེ་འུ་ཚོས་ཟླུམ་པོ་ཟེར་ནོ་བརྩིས་པའི་དོ་ཁྱབ་ཆེ་ནོ་ཀྱང་གི་གོ་ལ་རེད་བཞག་གོ་ལ་ནི་ལེགས་སྦྱར་གྱི་སྐད་རེད། ད་སྐབས་འདི་ནས་གོ་རྒྱུ་སའི་གོ་ལ་རེད། ཡ་རྒྱ་སྐད་ཀྱིས་བཤད་ན་地球རེད། ཡ་球ཞེས་པའི་དོན་དེ་ཡིན་རྒྱུ་ཟླུམ་པོ་ཟེར་གོ་ག། ཕྱོགས་བཞིའི་རྒྱ་མཚོ་ཆེན་པོའི་རྣམ་ཞེས་པའི་ད་ཤར་ལྷོ་ནུབ་བྱང་གི་ཕྱོགས་བཞི་གིས་བཅད་པའི་རྒྱ་མཚོ་དེ། དེ་ཚོ་ནས་ད་གི་དབུས་བཞག་ལ། གླིང་ཆེན་བདུན་གྱི་སྐྱེ་འགྲོ་ཡོད་དོ་ཅོག་གླིང་ཆེན་པོ་བདུན་ཟེར་ན་ད་ལྟ་ཚོད་དུ་ཚོད་དབང་དུ་བཏང་ན་ཡ་གླིང་། ཨོ་གླིང་། ཧྲེ་གླིང་། སྨད་གླིང་བྱང་མ། སྨད་གླིང་ལྷོ་མ། དེ་ཚོ་ནོ་ད་ལེ་ལ་ཡང་ཨོ་གླིང་། ཡང་དེ་ཚོ་རྒྱ་གི་ཧེ་ཡང་དྲུག་ཟེར་ན་མཚོ་གླིང་། ཡང་དེ་མོ་བདུན་པོ་ཉིད་ང་ད་གི་གླིང་ཆེན་བདུན་ཟེར་གི། ཡང་གླིང་ཆེན་བདུན་གྱི་སྟེང་ན་སྐྱེ་འགྲོ་ཡོད་དོ་ཅོག་ད་སྐྱེ་འགྲོ་ཆི་འདྲ་ཟིག་མེད་གི། ད་ཚོ་ནི་ཀྱང་ཁ་གི་ནས་ལངས་ཡིན་ད་དུང་ཕྱུར་40ཡོད་གི་ཡོད་ནོ་ཟེར། ད་དེ་ཐམས་ཅད་པོ་ནི་ཞི་བདེའི་ལོངས་སྤྱོད་མཆོག་ལ་རོལ་གྱུར་ཅིག་ད་ནད་ཡམས་འཁྲུག་རྩོད་མུ་གེ་ལ་སོགས་པའི་མི་འདོད་པའི་རྒུད་པ་མང་ཙམ་ཞིག་ཡོད་གི་མ་ཟད་ཚང་མ་གི་བདེ་ཞིང་སྐྱིད་པ། བཀྲ་ཤིས་ལྷུན་གྱི་ངང་ནས་གི་གནས་རྒྱུ་གི་དོན་དུ་ད་སྨོན་པ་བྱས་ནས་ཤིས་པ་བརྗོད་ནས། ཡ་ཅེས་པ་ལྟ་བུའོ། གསུངས་མ་ཐག་པ་འདི་གཉིས་ལ་ཡང་དབྱེ་བ་མ་བྱུང་རེད། ད་གསུངས་མ་ཐག་པ་ཅི་ལྟ་ཅི་ཡོངས་བརྗེས་ཀྱི་རྒྱན་དང་ཤིས་པ་བརྗོད་པའི་རྒྱན་གཉིས་ལ། སྙན་ངག་མེ་ལོང་ཁོ་རང་ན་དབྱེ་བ་མེད་གི། ཁེར་མ་རེ་ཁེར་མ་རེ་མ་གཏོགས་མེད་གི་ནང་གི་ཐམས་ཅད། 14 པ་རབ་བསྟོད་ཀྱི་རྒྱན། ཡ་དོན་རྒྱན་35འི་ནང་གི་ད་14པ་རེད། མྱིང་རབ་བསྟོད་ཟེར་གི། ད་རབ་བསྟོད་ཀྱི་མྱིང་གི་སྟེང་ནས་ར། གོ་བ་འདི་ལོན་ག་རེད། རབ་བསྟོད་ཟེར་རེད། བསྟོད་མ་ཞེས་པ། འདིའི་དཔེར་བརྗོད་ཀྱི་ནང་ནས་ཡིན་གྱི་ན་ད་གི། གོང་ནས་སོང་ཟིན་པ་གི་དཔེར་བརྗོད། ཡ་གཉིས་ཀྱི་ཡན་ཆད། དཔེ་ལེན་གྱི་ན་དཔེ་རྒྱན་འདྲ་འདྲ། གཟུགས་ཅན་གྱི་རྒྱན་འདྲ་འདྲ། ཡ་དེ་མོ་གཉིས། ཡང་མིན་ན་གཟུགས་ཅན་གྱི་རྒྱན་དང་བསྡུས་བརྗོད་ཀྱི་རྒྱན་འདྲ་འདྲ། ཡ་ཡང་མིན་ན་རབ་བཏགས་ཀྱི་རྒྱན་དང་ཕུལ་བྱུང་གི་རྒྱན་འདྲ་འདྲ། དེ་མོ་གཉིས། དེ་བཞིན་དུ་གཉིས་ཀྱི་ཡན་ཆད་གསུམ་བཞི་ལྔ་ཡེ་ཡོད་ན་ཆོག་ནི་རེད། དེ་མོ་རྒྱན་འགའ་རེ་ལ་དཔེ་བཏང་ནོ་ཟེར་ན། སྤེལ་མ་ཡིན་ནི། ཨ་ཡ། སྡེབ་ཀ་ཡིན་ནི་བཞག་ནི་དེ་མོ་གི་མྱིང་ང་ད་རབ་བསྟོད་ཀྱི་རྒྱན་ཟེར་གྱི་ཡིན། མྱིང་གི་སྟེང་ནས་དེ་ཤེས་དགོས་པ་དང་། དེ་ངོ་བོ་ཆི་མོ་ཟིག་རེད་ཟེར་ན། ཚིགས་བཅད་གཅིག་ལ་གོང་དུ་བཤད་པའི་རྒྱན་མི་འདྲ་བ་གཉིས་སམ་མང་བོ་བསྲེས་ནས་བསྒྱུར་ཡིན་ནོ་གོ། ཡ་ངོ་བོ་འདི་བཏང་ན་གོང་ནས་བཤད་ཚར་ནོ་དོན་རྒྱན་35བོ་ནང་གི། ཡ་ད་34གི་ཡན་ཆད་བཤད་བཏང་ན་33གི་ནང་ནས། ཡ་གང་དང་གང་ཟིག་ན་ཡིན། ཡང་མིན་ན་མ་མཐའ་གཉིས་ཡོད་གོ། ཡ་མ་མཐའ་གཉིས་ཡོད་གོ། མང་མཐའ་རང་གི་བློ་སྟོབས་པ་ཐུག་གསུམ་བཞི་ལྔ་ཆི་མོ་སྦྱོར་ན་མང་བོ་བསྲེས་ནས་བསྒྱུར་ཡིན་ནོ་གོ། དེ་མོ་གི་དཔེར་བརྗོད་མང་ཅན་དུ་ཡོད་དང་རིགས་ཐག་ཚོ། ད་དེ་ཡང་ཆི་ཟེར་རེད་ཟེར་ན་རབ་བསྟོད་ཀྱི་རྒྱན་ཟེར་ར་ཟེར། དེ་ལ་ནང་གསེས་ཀྱི་ཡིན་ན་བསྒྲུབ་བྱ་སྒྲུབ་བྱེད་ཕན་ཚུན་ལྟོས་པ་ཅན་ཟིག་བསྒྲུབ་བྱ་སྒྲུབ་བྱེད་ཕན་ཚུན་མི་ལྟོས་པ་ཟིག་དེ་མོ་ཟེར་གཉིས་ཡོད། དེ་སྙན་ངག་མེ་ལོང་ཁོའི་ནང་གི་ངེས་བསྟན་གྱི་དབྱེ་བ་དེ་མོ་ཟིག་དེའི་སྐབས་ཀྱི་བསྒྲུབ་བྱ་སྒྲུབ་བྱེད་དེ་ན་ར་གོང་ནས་གསུངས་ཟིན་པ་ལྟར་གྱི་དཔེ་དང་དཔེ་ཅན་ཟེར་ཁ་འདྲ་འདྲ། གཟུགས་དང་གཟུགས་ཅན་ཟེར་ཁ་འདྲ་འདྲ། དེ་མོ་ལ་གོ་དགོས་ནི་རེད། བསྒྲུབ་བྱ་ཟེར་ཡིན་རྒྱུ་དོན་ན་གོ་དགོས་ནི་རེད། སྒྲུབ་བྱེད་ཟེར་རེ་ད་གི་དཔེ་གོ་དགོས་ནི་རེད། དེ་མོ་ཕན་ཚུན་སྐྱེ་བ་ཅན་ཟེར་རེ་གཅིག་ཆར་འབྲེལ་ཆགས་ནས་འབྲེལ་བ་ཡོད་ནི་དེ་མོ་ཕན་ཚུན་སྐྱེ་བ་ཅན་རེད། དེ་གཅིག་ཆར་འབྲེལ་མི་ཆགས་ནི། དེ་མོ་ཟིག་ཡིན་ཕྱིན་ཕན་ཚུན་མི་སྐྱེ་བ་ཅན་རེད། ད་དེ་མོ་གི་དབྱེ་བ་ཡོད་ཀྱི་རེད། ད་དེ་ཞིབ་མོ་ཡིས་རང་རང་གི་འགྲེལ་བ་ནང་ནས་ཤེས་གི་འཇུག་གི་ནོ། རྣམ་གསལ་གྱི་དཔེར་བརྗོད་ན་ནི་ད་འདི་ནི་དཔེར་བརྗོད་དེ་ཁུར་མ་དུ་འཇོག་རྒྱུ་རེད། ཡ་དེ་རབ་སྤེལ་གྱི་རྒྱན་གྱི་དཔེར་བརྗོད་དེ་འཇོག་ན་ཆི་མོ་ཟིག་འཇོག་དགོས་གི་ཟེར་ན། བད་དཀར་མདངས་ལ་འཁུ་བའི་སྲིད་ཇུས་ཀྱིས། མཚོན་པར་བྱས་སོ་མི་རིགས་བསམ་པའི་ཀློང་། ནམ་ཡང་མཛའ་བཤེས་འགྱུར་མེད་མཐུན་སྒྲིལ་ངང་། བདེ་སྐྱིད་དཔལ་ལ་བསྐལ་བརྒྱར་རོལ་བར་སྨོན། ཡ། ནང་ནས་ཚིག་འགྲིག་གི་སོང་ན་ག་འདྲ་མོ། གུང་ཁྲན་ཏང་གི་སྲིད་ཇུས་ཀྱི་དབང་དུ་བཏང་ན། རྣམ་པར་དག་པ། དྲི་མ་མེད་པ། ཡང་དག་པ་ཡིན་ནོ་དེའི་མཚོན་བྱེད་ལ་བད་དཀར་མདངས་ལ་འཁུ་བའི་ཟེར། མེ་ཏོག་པདྨ་དཀར་པོ་མཚོ་ནས་སྐྱེས་པའི་མེ་ཏོག་པདྨ་གི་སྟེང་ན། འདམ་བག་བཟོ་རིགས་ཀྱི་འདྲ་འདྲ་དྲི་མ་ནག་པོ་ནག་པོ་དུམ་ཁུ་ར་ནི་མ་རེད། དེ་ཅུང་ཟད་ཧ་ཅང་གི་ཡང་དག་པ་དྲི་མ་མེད་པ་ཡིན་ནོ་དེ་དཔེ་བླངས་ནས་བཤད་ནི་ཡིན། ཡ། མཐུན་པར་བྱས་སོ་མི་རིགས་བསམ་པའི་ཀློང་ཟེར། ཆི་ཟིག་མཐུན་གི་བཞུགས་ཙང་ཟིག་ཟེར་ན། མི་རིགས་ཐ་དད་པ་གི་ཀྲུང་གོ་དབང་དུ་བཏང་ན་མི་རིགས་ཐ་དད་པ་ཆི་འདྲ་ཟིག་དང་50་60་ཟིག་གོ་ནོ་དེ། དེ་ཐམས་ཅད་པོ་གི་བསམ་པ་དེ་དཔེ་ལེན་གྱི་ན་ད་གི་ཆུ་བོ་འདྲ་འདྲ་རེད། དེ་ཕྱོགས་གཅིག་ཏུ་འདུས་རྒྱུ་དེ་སླ་མོ་ཡིན་ནི་མ་རེད། དེ་ལྟ་ན། སྲིད་ཇུས་ཡང་དག་པ་དེའི་སྟབས་ཀྱིས་ད་དེའི་བསམ་པ་ཐམས་ཅད་པོ་མཐུན་པར་བྱས་བཏང་ཟིག་ཡ། མཐུན་པར་བྱས་བཏང་ཟིག་དེ་དང་ནམ་ཡང་མཛའ་བཤེས་འགྱུར་མེད་མཐུན་སྒྲིལ་ངང་། རྣམ་པ་ཀུན་ཏུ། ཡ། བསྐལ་པ་ནམ་གནས་ཀྱི་བར་དུ། ད་གཅིག་གཅིག་ཕན་ཚུན་མཐུན་སྒྲིལ་གྱི་ངང་ནས། ཡ། མཛའ་བཤེས་འགྱུར་མེད་ཟེར་གི་མཛའ་གྲོགས་ཀྱི་སེམས་དེ་འགྱུར་བ་མེད་པ་ཡིན་ནས། དེ་རིང་གི་གཉེན་ཡིན་ནས་ནངས་ཀ་དགྲ་གི་ལོངས་སྤྱོད་ཡིན་ཞིང་འགྱུར་སོང་ནི་ཡིན་ནི། དེ་མིན་ན་རྣམ་པ་ཀུན་ཏུ་གི་མཛའ་སེམས་ཕུ་ནུ་གི་བསམ་པ་དེ་ཡོད་ཆོག་གི། མཐུན་སྒྲིལ་གྱི་ངང་ནས་ད་བདེ་སྐྱིད་དཔལ་ལ་བསྐལ་བརྒྱར་རོལ་བར་སྨོན། ད་བདེ་ཞིང་སྐྱིད་པ་གི་རྫོགས་ལྡན་གྱི་དཔལ་ཕུན་སུམ་ཚོགས་པ་དེ་ལ་ད་བསྐལ་པ་བརྒྱ་ཐམ་པའི་བར་དུ་ཟེར་ན་མང་ཚིག་སྦྱར་ནས་ངོ་མ་ཅན་གྱི་བསྐལ་པ་བརྒྱ་ཟེར་ནི་ཡིན་ནི་མ་རེད། ཡ། ལོ་100་ཡིན་ན་ཡིན། ལོ་1000་ཡིན་ན་ཡིན། ལོ་1000་ཡིན་ན་ཡིན། དེ་ལ་བསྐལ་བརྒྱ་རེ་ཟེར་ནས་ད་མང་ཚིག་སྦྱར་ནས་སྙན་ངག་པ་གིས་བཤད་ཆོག་རོལ་བར་སྨོན། ཡ། དེ་མོ་གི་ལོངས་སྤྱོད་ཕུན་སུམ་ཚོགས་པ་ཟིག་ལོངས་སུ་སྤྱོད་ཆོག་ལ་རེ་བ་བྱས་ནི་ཡིན། ཚིག་འགྲེལ་དེ་རེད། ཡ། དེ་དབྱེ་བ་གཉིས་ཀྱི་ནང་གི་བསྒྲུབ་བྱ་སྒྲུབ་བྱེད་ཕན་ཚུན་སྐྱེ་བ་དེ། བསྒྲུབ་བྱ་སྒྲུབ་བྱེད་དང་ཕན་ཚུན་སྐྱེ་བ་གང་རེད་ཟེར་ན། སྐྱེ་ཚུལ། སྲིད་ཇུས་དེ་ལ་བརྟེན་ནས་ད་ལྟ་གི་མཐུན་སྒྲིལ་དེ་ཡོང་དགོས་ག་དེ་དང་དེ་འབྲེལ་བ་ཡོད་ཚུལ་མཚམས་དེ་ན་ཡོད་ནི། ཡ། དེ་ཚིག་འགྲེལ་དེ་ཚིག་ཏུ་ཡོད་གི་འདུག་ན། འདིར་བད་མདངས་ལ་འཁུ་ཞེས་པ་ནི་དཔེའི་རྒྱན་དང་རེད། ཡ། བད་དཀར་མདངས་ལ་འཁུ་ཟེར་ནོ་དེ། འཁུ་བ་ནི། མཚུངས་པ་གསལ་བྱེད་ཀྱི་སྒྲ་65་ཡོད་པའི་ནང་གི་དེ་གཅིག་རེད་མོ། ད་གི་མཚུངས་གསལ་གྱི་སྒྲ་ཡིན་ནོ་ཅུང་གི་དེ་དཔེ་རེད། བད་དཀར་མདངས་ལ་འཁུ་ཞེས་པ་ནི་དཔེའི་རྒྱན། མཐུན་པར་བྱས་སོ་ཞེས་པ་ནི་བར་གྱི་གསལ་བྱེད། ཡང་མཐུན་པར་བྱས་སོ་ཟེར་ནོ་གི་གསལ་བྱེད་ཀྱི་རྒྱན་རེད། ཆི་ཟིག་མཐུན་གི་བཞག་བཏང་ཟེར་ན། བྱ་བ་གི་སྟེང་ནས་གསལ་བྱེད་ཀྱི་རྒྱན་བཞག་གི། མཐུན་པར་བྱས་སོ་ཟེར་ནོ་གང་གི། བསམ་པའི་ཀློང་ཞེས་པ་ནི་གཟུགས་ཅན་གྱི་རྒྱན་རེད། ཡང་བསམ་པའི་ཀློང་རྐང་བ་གཉིས་པ་གི་ནང་ན་བསམ་པའི་ཀློང་ཟེར་ནོ་དེ་བསམ་པ་སོང་བའི་ཆུ་བོ་ཆུ་གཏེར་ཆེན་པོ་ཟིག་ག་གཟུགས་སུ་བཀོད་བཏང་ཟིག་དེས་ན་བསམ་པའི་ཀློང་ཞེས་པ་གཟུགས་ཅན་གྱི་རྒྱན་རེད། མཛའ་བཤེས་འགྱུར་མེད་མཐུན་སྒྲིལ་ཞེས་པ་ནི་རིགས་རང་བཞིན་བརྗོད་པ་རེད། མཛའ་བཤེས་འགྱུར་མེད་མཐུན་སྒྲིལ་ཟེར་དུས་ད་ཚོ་ད་མི་རིགས་ཚང་མ་གི་སེམས་ཁ་དེ་ཧ་ཅང་གི་མཐུན་པོ་ཡིན་ནོ། མཛའ་བཤེས་དེ་འགྱུར་བ་མེད་པ་ཡིན་ནོ་ཟེར་ན། རིགས་ཕུན་སུམ་ཚོགས་པ་དེ་ངོ་མ་ཅན་གྱི་ཁོའི་རིགས་དེ་ཡིན་ནོ། རང་བཞིན་བརྗོད་པ་གི་ཤོད་མ་ཐེ་མ་དྲང་མོ་གི་བཤད་འོ་ནི་ཡིན་ནོ། རིགས་རང་བཞིན་བརྗོད་པ་རེད། རོལ་བར་སྨོན་ཞེས་པ་ནི་ཤིས་བརྗོད་ཀྱི་རྒྱན་ཏེ། མཇུག་གི་རོལ་བར་སྨོན་ཞེས་པའི་སྨོན་པའི་ཚིག་ནོ་ཅན་གྱི་དེ་ཤིས་བརྗོད་ཀྱི་རྒྱན་རེད། ཡང་དེ་དང་རྒྱན་ཐ་དད་པ་ལྔ་སྤེལ་བར་བྱས་སོ། ཤོ་ལོ་ཀ་གཅིག་གི་ནང་ནས་རྒྱན་ཐ་དད་པ་ལྔ་ནང་སྤེལ་བ་ནོ་གན་ད་ཆི་རེད་ཟེར་ན་རབ་སྤེལ་གྱི་རྒྱན་རེད། ད་ཅིག་དཔེར་བརྗོད་ལ་འཇོག་ན། མ་མཐའ་གཉིས་འཇོག་གོ། གཉིས་འཇོག་གོ་ནང་དོན་ཆི་རེད་ཟེར་ན། རྒྱན་མི་འདྲ་བ་དེ་གཉིས་གོ། ད་གསུམ་བཞི་ལྔ་ཡན་ཆད་རང་རང་ཐུག་ཡ། དེ་མོ་གི་དཔེར་བརྗོད་བཏང་ནས་བཞག་ན་ད་རབ་སྤེལ་གྱི་རྒྱན་ཟེར་ནོ་དེ་ཡོང་། ད་འདི་ཅན་པོ་འདི་ཆོས་སྦྱང་བ་ཞིག་དང་འཕྲོ་ནས་ལྟོས་ར། སྙན་ངག་པ་རིགས་ཀྱི་གསུང་རྩོམ་འདྲ་དེ་མོ་གི་ནང་ལྟོས་ར། རབ་སྤེལ་གྱི་རྒྱན་དེ་གང་ཡིན་ཚོ་ན་ཡོད། གང་ཡིན་ཚོ་ན་ཡོད། དཔེ་ལེན་རྒྱུ་ན་ཤོ་ལོ་ཀ་གཅིག་གི་ནང་ན། དཔེ་རྒྱན་ཡིན་ནི་ར་ཡོད། གཟུགས་ཅན་ཡིན་ནི་ར་ཡོད། ཡ། དེ་འཕྲོ་ནས་ད་གི། འགལ་བའི་རྒྱན་ཡིན་ས་ར་ཡོད། འབྱེད་པའི་རྒྱན་ཡིན་ས་ར་ཡོད། དེ་བྱུང་གི་དུ་མཉམ་བཞག་དང་རི་ཐ་སོ་ནང་ན་རབ་སྤེལ་གྱི་རྒྱན་དེ་གང་ཡིན་ཚོ་ཐོན་གི་འདུག་ནི། ཡ། དེ་མོ་གོ་གི་རབ་སྤེལ་གྱི་རྒྱན་དེ་ཧ་ཅང་ཁྱབ་ཆེ་གི་ཟེར། ད་དེ་34་པ་སོང་། དེ་ནས་35་པ་དགོངས་པ་ཅན་གྱི་རྒྱན། ཡ། 35་པ་དང་ཐ་མའོ་རེད། ཐ་མའོ་མྱིང་ང་ཆི་ཟེར་གི་ཟེར་ན་དགོངས་པ་ཅན་ཟེར། དགོངས་པ་ཅན་ཟེར་ན་དགོངས་པ་ཞེས་དོན་ཆི་རེད་ཟེར་ན་བསམ་པ་གི་དོན་རེད། དགོངས་པ་ནི་སེམས་མ་དེ་ཤར་ཡོད་གི། སེམས་མ་དེ་དྲན་ཡོད་གི་ཟེར་ན་སེམས་མ་དེར་དགོངས་ཡོད་གི། དེང་སང་གི་ཡུལ་གྱི་ན་དགོངས་ཞེས་པ་འདི་ཞེ་ས་གི་ཚིག་རེད། ཞེ་ས་གི་ཚིག་མ་གཏོགས་གཞན་ན་མི་སྦྱོར་གི། ཞེ་ས་གི་ཚིག་ད། དེ་ཐུགས་ལ་དེར་དགོངས་ཡོད་གི་ཟེར་ན་ཐུགས་ལ་དེ་ཤར་ཡོད་གི་སེམས་མ་དེ་དྲན་ཡོད་གི་ཟེར་ནོ་དོན་རེད། དེ་བྱུང་གི་དགོངས་པ་ཅན་ཟེར་ནོ་དགོངས་གི་དོན་དེ་རེད། དེ་ད་འདི་སྐབས་འདིའི་དགོངས་པ་ཅན་གྱི་རྒྱན་ཟེར་དོན་ཆི་རེད་ཟེར་ན། ད་བསྟན་བཅོས་སུ་རྩོམ་ན། ཨ་ཡ། ཁྱོད་ཚིག་བཞི་ཡིན་ན་འདྲ། བསྟན་བཅོས་ཡོངས་སུ་རྫོགས་པ་དཔེ་ལེན་གྱི་ན་འདི་མོ་སྙན་ངག་སྤྱི་དོན་ཆ་ཚང་བ་ལེན་གྱི་ན་འདྲ། མགོ་ནས་ད་གི་བསྟན་པའི་ཁ་སོར་ཏེ་ཟེར་རེ་ཟིག་གི་ཁྱོད་བསམ་པའི་ངོ་ན་ཆི་ཡོད་གི་ཟེར་ན། ད་མགོ་ནས་གི་འདི་མོ་སྙན་ངག་སྤྱི་དོན་ཟེར་ནས་ཟིག་ག་ལེའུ་གསུམ་པོ་ཆ་ཚང་བ་ཟིག་ག་དེ་འཕྲོ་ནས་ཧ་ཅང་རྒྱས་པ་ཡང་མིན། ཧ་ཅང་བསྡུས་པ་ཡང་མིན། གསལ་སློབ་ཅན་གི་འདི་མོ་གོ་ཆོད་ཟིག་ད་ཅིག་འབྲི་པ་དུ་འདོད་རིགས་ཁོ་ཁྱེར་རེ་ད་མགོ་ནས་མཆོད་བརྗོད་ཙ་བྲིས་ན། དེ་ནས་དངོས་པོ་ངེས་བསྟན་གྱི་བྲིས་ན། དེ་ནས་ཡི་གེ་རྩོམ་པ་དམ་བཅའ་གི་བྲིས་ན། ད་སེམས་ཀྱི་ཤར་ཚུལ་གྱི་འདི་བྲིས་ནི་མི་ཚད་གི་སྔ་མ་གི་མཇུག་ཚ་ཚིག་རིན་པོ་ར་བཀྲ་ཤིས་ཤོག་བོར་གི་འབྲི་པ་ནོ་བསམ་པ་དེ་ཡོད་ནི་རེད། དེ་དག་དུ་མོ་གི་ཡང་ད་དགོངས་པ་ཅན་འདི་ཟེར་རེད། དེ་ནི་སྐྱོན་གྱི་དགོངས་པ་ཅན་འདི་ལ་སྙན་ངག་གི་མཁས་པ་ལུགས་ཀྱི་གསུང་ཚུལ་གཉིས་ཡོད། ད་གི་གོང་གི་34་གི་ལད་མོ་ཡི་དཔེར་བརྗོད་ཚིག་བཞི་བ་དེ་ནང་བཞག་ས་མི་འཇུག་དེ་མོ་ཟིག་བཞག་ན་དེ་གི་དེའི་དོན་ངོ་མ་མི་ཚང་ཟེར་ནས་དཔེར་བརྗོད་ལོགས་སུ་མི་འཇོག་ནི་སྐོར་དེ་ར་ཡོད། ད་མི་འཇོག་ནོ་ད་གི་འདི་ལོ་ནས་ད་གི་ཆི་ཡིན་ད། འབྲུ་ཁམས་ཁྲི་ཚོ་འདྲ་འདྲ། འཇུ་མི་ཕམ་མདོ་འདྲ་འདྲ། ད་འདི་སྐད་ཀྱི་སེམས་འདྲ་བའི་མ་བཞག་ནས། དེ་ནས་རྒྱལ་སྲས་ལྔ་པ་གི་དབྱངས་ཅན་དགྱེས་རྡོར་བཟོ་འདྲ་འདྲ་འདི་ཅན་པོ་ཐམས་ཅད་ཀྱི་ཚིག་བཞི་གི་ནང་འདུས་པའི་ཞིག་གི་ཡང་དགོངས་པ་ཅན་ནི་དཔེར་བརྗོད་འཇོག་ན་འདི་མོ་ཡིན་ཏེ་ཚིག་བཞི་ཅན་བཞག་ནི་ར་ཡོད་ནི་ཞིག་ཨོ་ཡ། དེ་རེད། སྙན་ངག་གི་མཁས་པ་ལུགས་ཀྱི་བཞེད་པ་མི་འདྲ་བ་གཉིས་ཡོད། ཡང་འདི་ནས་ད་མེ་ལོང་ལས་སྙན་ངག་མེ་ལོང་གི་ལུང་ཟིག་འདྲེན་གྱི་རེད། ཡ་སྙན་ངག་མེ་ལོང་ནང་ནས་སློབ་དཔོན་ཟླ་དྲུག་ཆི་ཟེར་གི་ཟེར་ན། སྙན་ངག་མཁན་གསུམ་དགོངས་པ་སྟེ། སྙན་ངག་གྲུབ་པར་གང་གནས་པ། རབ་སྦྱོར་ཡིད་ཀྱི་ཡོན་ཏན་ཅན། དེ་ནི་དགོངས་པ་ཅན་ཞེས་བརྗོད་དེ། ད་དགོངས་པ་ཅན་གྱི་མཚན་ཉིད་བཞག་ནས་གང་གི་ནང་ནས། ཡ་སྙན་ངག་མཁན་པོ་དེ་སྙན་ངག་རྩོམ་མཁན་པོ། གང་དང་གང་ཡིན་ན་འདི་ཞིག་སྙན་ངག་དཔེར་བརྗོད་ཀྱི་ཆ་ཚང་བ་ཟིག་གི་འབྲི་རྒྱུ་གི་བསམ་པ་ཡོད་ན་འདྲ། ཡང་སྙན་ངག་གི་འགྲེལ་བ་གི་ཆ་ཚང་བ་ཟིག་འབྲི་རྒྱུ་གི་བསམ་པ་ཡོད་ན་འདྲ། དེ་ནི་སྙན་ངག་མཁན་གྱི་བསམ་པ་དེ་དགོངས་པ། བསམ་པ་དང་དགོངས་པ་སྐབས་འདིར་དོན་འདྲ་བ་རེད། སྙན་ངག་གྲུབ་པར་གང་གནས་པ་རེད། སྙན་ངག་མགོ་བརྩམས་གི་ནས་སྔ་མ་ཚར་ཚིག་རིང་པོ་ར་དེའི་བསམ་པ་དེ་ཆི་མོ་ཟིག་རེད། དེའི་དགོངས་པ་དེ་ཆི་མོ་ཟིག་རེད། རབ་སྦྱོར་ཡིད་ཀྱི་ཡོན་ཏན་ཅན་ཏེ་རབ་ཏུ་སྦྱོར་བ་སྟེ། ཚིགས་བཅད་ལྷུག་སྤེལ་མ་གང་ཟིག་སྦྱོར་ན། སྙན་ངག་པ་སྙན་ངག་མཁན་ཁིར་གི་བཟོ་ལྟ་སྤྲོས་གི་སྤྲོས་གི་ད་སྦྱོར་གྱི་ཡིན། དེ་ནི་དགོངས་པ་ཅན་ཞེས་བརྗོད། དེ་མོ་དེ་མྱིང་ང་ད་དགོངས་པ་ཅན་ཟེར་ར་ཟེར་ན། དོན་ངོ་མ་བཤད་ཀྱི་ན་སྙན་ངག་མེ་ལོང་ནང་གི་གསུང་ཚུལ་ལྟར་གྱི་ན་ཚིག་བཞི་བ་ཟིག་གི་ནང་ནས་འདི་དཔེར་བརྗོད་ཀྱི་ཡོང་རྒྱུ་ཅིག་དཀའ་མོ་ཟིག་རེད། ཅིག་ཆ་ཚང་བ་བསྟན་བཅོས་ཆ་ཚང་བ་ཟིག་མ་གཏོགས་ཚིག་བཞི་བ་ཟིག་གི་ནང་ནས་འདི་དཔེར་ཡོང་རྒྱུ་དཀའ་མོ་ཟིག་རེད། ད་དེ་འགྲེལ་ཚིག་ར་ཚིག་ཚུགས་རེ་ཡོད་གི་འཕྲོ་ན། ཞེས་གསུངས་པ་ལྟར་ཟེར་ནས། སྙན་ངག་མཁན་སུ་ཞིག་གིས་སྙན་ངག་གི་བསྟན་བཅོས་མང་ཉུང་གང་ཡང་རུང་བ་ཞིག་ཆ་ཚང་བར་རྩོམ་འདོད་ཀྱི་བསམ་པ་ནི་སྐབས་འདིའི་དགོངས་པ་སྟེ། ཚ་གི་མོ། སྐབས་འདིའི་དགོངས་པ་ཅན་ནི་དགོངས་པ་དེ་ཆི་མོ་ཟིག་རེད། ཡ་སྙན་ངག་མཁན་པོ་སུ་ཡིན་ན་ཡིན་གི་ཞིག་ད་ཁྱེད་ཆོ་གི་སྙན་ངག་ཁྲིད་ལས་མཐར་ཕྱིན་ནས་དཔེར་བརྗོད་བཞི་ལས་མཐར་ཕྱིན་སོང་ནོ་ཁྱེད་ཆོ་ཡིན་གྱི་ན་སྙན་ངག་མཁན་རེད་ད། ཡ་ཁྱེད་ཆོས་སྙན་ངག་བསྟན་བཅོས་གང་དང་གང་ཟིག་འབྲི་ན། ཡ་ཆ་ཚང་བ་ཟིག་རྩོམ་འདོད་ཀྱི་བསམ་པ་དེ་མགོ་མ་མགོ་བོ་སེམས་མ་ཅིག་ཤར་གྱི་ཡིན་ནི་རེད། ཡ་མང་ཉུང་བ་གཅིག་བ་མེད་གི། ཤོག་10་ཐམ་པ་ཡིན་ན་ཡིན་ན་ཡིན། ཤོག་20་ཡིན་ན་ཡིན། ཡ་ཤོག་ལྔ་དྲུག་ཟིག་ན་ཡིན། དེ་མོ་གི་ནང་ནས་སྙན་ངག་གི་དེ་འཕྲོ་ནས་སྐད་འགྲེལ་ཟེར་གྱི་འདྲ་མ། སྙན་ངག་བརྡ་སྤྲོད་ཟེར་གྱི་འདྲ་མ། ད་སྙན་ངག་གི་དཔེར་བརྗོད་ཧ་ཅང་གི་མཁོ་ཆེ་བ་གི་སྐོར་ཟེར་གྱི་འདྲ་མ། སྙན་ངག་གི་དྲི་བ་དང་ལན་ཟེར་གྱི་འདྲ་འདྲ། དེ་མོ་ཁྱེད་ཀྱིས་རྩོམ་འཇོག་གི་མཐོང་བ་མཐོང་ར། དེ་མོ་གི་བསམ་པ་མགོ་ནས་བུད་དེ་སྔ་མ་ར་ཡོད་ནོ་དེའི་མྱིང་ང་ད་དགོངས་པ་དེ་ཟེར། དགོངས་པ་ནི་བསམ་པ་དྲན་པ་དགོངས་པ། སེམས་ཐོག་ལ་ཤར་བ་དེ་མོ་གི་མྱིང་། དེའི་ཁྱད་ཆོས་ནི་བསྟན་བཅོས་དེ་གྲུབ་པའི་བར་དུ་དེ་འདྲའི་བསམ་པའི་གནས་པ་སྟེ་ཁྱབ་པ་དང་། ཡ་དགོངས་པ་དེའི་ཁྱད་ཆོས་ཆི་མོ་རེད་ཟེར་ན། བསྟན་བཅོས་དེ་མགོ་ནས་བུད་དེ་སྔ་མ་ཐར་ཚེ་རིང་པོ་ར་ཁྱོད་བསམ་པ་དེ་དེ་ཁེལ་བའི་ཟླ་བ་ནས་ནི། སྐབས་འདིའི་གནས་པ་ཟེར་ནོ་སྙན་ངག་གྲུབ་པར་གང་གནས་པ། གནས་པ་ཞེས་དོན་ཆི་རེད་ཟེར་ན། དེའི་བསམ་པ་དེ་མ་ཡལ་ཐོག་ཁྱབ་པའི་ཁེལ་བའི་ཟླ་བ་ནོ་དོན་གྱི་མྱིང་ང་ད་གནས་པ་ཟེར་ནི་ཡིན། བཅད་ལྷུག་སྤེལ་མ་གང་སྦྱོར་ཞིང་རྩོམ་པའི་ཡུལ་དེ་ལ་ཕན་པར་བྱེད་པའི་འབྲེལ་བ་ཅན། ཡ་རབ་སྦྱོར་ཡིད་ཀྱི་ཡོན་ཏན་ཅན་གྱི་འབྲེལ་བ་རེད། ཡ། ཚིགས་བཅད་འབྲི་ན་ཚིག་ལྷུག་འབྲི་ན་ཚིག་དེ་འཕྲོ་ནས་བཅད་ལྷུག་སྤེལ་མ་འབྲི་ན་གང་ཟིག་སྦྱོར་ན་རྩོམ་པའི་ཡུལ་དེ་ལ་ཕན་པར་བྱེད་པའི་འབྲེལ་བ་ཅན། ད་ཁྱེད་རྩོམ་རྒྱུ་གི་བྱ་བ་དེ་ལ་ཕན་ཐོགས་ནི་དེ་མོ་གི་འབྲེལ་བ་ཅན་ཡིན་གོ། རྗོད་བྱེད་ཀྱི་ཤུགས་ལས་བརྗོད་བྱའི་དོན་མཐའ་དག་གསལ་བོར་འབྱུང་བའི་ངག་ཡིན། ཡ་རྗོད་བྱེད་ཀྱི་ཚིག་ད་ཐོག་གི་སྙན་ངག་གི་དཔེར་བརྗོད་འདྲ་དེ་མོ་འབྲི་ན་བྲིས་ནོ་དེ་རྗོད་བྱེད་ཀྱི་ཚིག་གསལ་བོར་བཀོད་བཏང་ནས། དེའི་ཤུགས་ན་དེ་རྗོད་བྱེད་ཀྱི་ཚིག་དེ་ཁྱོད་བསམ་གྱི་ངོ་གི་བརྗོད་བྱ་གི་དོན་ཆི་ཟིག་ཡིན་ན་དེ་གི་ལྷང་ཆེན་པོ་བཀོད་བཏང་། གསལ་བོར་འབྱུང་བའི་ངག་ཁྱད་པར་ཅན་ཞིག་སྟེ། འདི་ལ་ཤོ་ལོ་ཀ་རེ་རེ་གཉིས་གཉིས་ཙམ་གྱིས་དཔེར་བརྗོད་མི་འགྲུབ་པས། ད་སྙན་ངག་མེ་ལོང་གཞི་བཞག་བཏང་ན་ཤོ་ལོ་ཀ་ཁེར་མ་གཉིས་མ་གི་དེའི་དཔེར་བརྗོད་དེ་མི་ཡོང་གི་ཟེར། འདིར་སྔ་མ་དག་གི་འགྲོས་ལྟར་གྱི་དཔེར་བརྗོད་འགོད་རྒྱུ་མ་བྱུང་ལ། དེའི་རྐྱེན་གྱིས་སྔ་མ་དོན་རྒྱན་34་གི་ལད་མོ་ཡིན་ནི་དཔེར་བརྗོད་འགོད་རྒྱུ་ཟིག་ཅིག་མེད་གི་ཟེར། གལ་ཏེ་དཔེར་བརྗོད་ཀྱི་མཚན་གཞི་ཞིག་འགོད་ན་སྙན་ངག་སྤྱི་དོན་འདི་ལྟ་བུའི་གཞུང་ཆ་ཚང་རང་བཀོད་ན་ཤིན་ཏུ་འཚམ་པར་འགྱུར་བས་དེ་ལྟ་བུའི་སྒོ་ནས་གོ་བ་ཆགས་པར་རིགས་སོ། ད་ལྟ་ཅིག་ངས་བཤད་ནོ་དེ། གལ་ཏེ་ཁྱེད་དཔེར་བརྗོད་ཚིག་གི་མྱིང་འདི་འདོགས་རྒྱུ་ཡིན་ཕྱིན་སྙན་ངག་སྤྱི་དོན་འདི་འདྲ་འདྲ་ཡིན་ན་ད་མགོ་ཉོག་ལས་སྔ་མ་རག་ད་སྙན་ངག་མཁན་ང་རང་གི་རྩོམ་འབྲི་ཐ་སོ་བསམ་པའི་ངོ་ན་འདི་མོ་ཆ་ཚང་བ་ཟིག་འབྲི་ཟིན་ནོ་བསམ་པ་དེ་གི་མ་ཡ་འདྲ་བ་ནི་ར། འོ་དེ་མོ་ཟིག་གི་མྱིང་ང་ད་དགོངས་པ་ཅན་གྱི་རྒྱན་ཟེར་ར། དེའི་སྟེང་ནས་ད་གོ་བ་ཆགས་ཀྱི་ཡོད་དོ། ཡ་དེ་ཚར་སོང་རེད་ད། དེ་ལྟར་དོན་རྒྱན་ལ་ལྟ་བུའི་དབྱེ་བ་35་དང་ད་དོན་རྒྱན་35་གི་མཇུག་བསྡུ་བ་རེད། ཡ་དོན་རྒྱན་གྱི་ལྟ་བུའི་དབྱེ་བ་རྩ་བའི་རྣམ་གྲངས་ཀྱི་སོང་ན་35་ཡོད་གི། ནང་གསེས་ཀྱི་དབྱེ་བའི་རྒྱན་ཐ་དད་པ་བརྒྱ་ཕྲག་གཉིས་ཡོད་ལ་རེད། ཡ་ནང་གསེས་ཀྱི་སོང་ན་དཔེ་ལེན་རྒྱུ་ན་རང་བཞིན་བརྗོད་པའི་རྒྱན་ལ་ཆི་ཡོད་ད་ན་བཞི་ཟིག་རེད། དཔེ་རྒྱན་ན་32་ཟིག་རེད། གཟུགས་ཅན་གྱི་རྒྱན་ན་20་ཟིག་རེད། ད་དེ་གི་མ་ར་ཡོང་རེད་ད་མ་ཅི་མ་རེད། ཡ་ཆ་རེ་ལྡོག་རེ་གཉིས་རེ་མ་མཐའ་གསུམ་རེ་བཞི་རེ་ད་དེ་གི་ཡོད་ནོ་ཐམས་ཅད་པོ་སྡོམ་བཏང་རེ་ད་སོ་བརྒྱ་ཕྲག་གཉིས་ཡོད་གི་དེ་200་ཐམ་པ་ཡོད་གི་དེ་ཟེར། འདིར་དོན་རྒྱན་སོ་ལྔའི་རེ་འགའ་ཙམ་ལ་ནང་གསེས་སོ་སོའི་དཔེར་བརྗོད་དང་། ཡ་འུ་ཆོས་སྙན་ངག་སྤྱི་དོན་འདི་ཡང་དུ་བཏང་བཏང་ན་དོན་རྒྱན་སོ་ལྔ་ནང་ནས། ནང་གསེས་ཀྱི་རང་བཞིན་བརྗོད་པའི་རྒྱན་དང་དཔེ་རྒྱན་དུ་ཆ་ཚང་བ་དཔེར་བརྗོད་དེ་བཞག་མོ། དེ་མི་ཚད་གཟུགས་ཅན་ལ་ར་བཞག་ནི་ནང་གཟུགས་ཅན་ལ་ད་མ་བཞག་ནི་ར། ཡ། ནང་གསེས་སོ་སོའི་དཔེར་བརྗོད་དེ་བཞག་ནས། དེའི་ཕྱི་འབྲེལ་ངོ་སྤྲོད་ཉུང་ངུ་རེ་བཀོད་པ་མ་གཏོགས་རེ་ཕྱི་འབྲེལ་ད་དེ་རེད། རང་བཞིན་བརྗོད་པ་ར་དཔེ་རྒྱན་དུ་ཕྱི་འབྲེལ་གྱི་ཚིག་རེ་བཀོད་ནི་དེ་མན་ཆད་ནི་ད་རྩ་བའི་རྒྱན་ན་ངོ་བོ་རེ་བཞག་ནོ་ཕན་ཆད་ལ་སོ་སོའི་དབྱེ་བ་གི་རྒྱན་གྱི་མཚན་ཉིད་ཀྱང་བཞག་ནི་མ། རྒྱན་ཕྱི་མ་རྣམས་ལ་མང་དོགས་ནས་དེ་ཙམ་ཡང་བཀོད་མེད་དོ། རྒྱན་ཕྱི་མ་རིགས་ཀ་ཐམས་ཅད་པོ་བཞག་ཉིན་འདི་སྙན་ངག་གི་འགྲེལ་ཆེན་འདྲ་གཅིག་ནི་མ་རེད། སྙན་ངག་གི་འགྲེལ་བ་ར་གཅིག་ནི་མ་རེད། སྙན་ངག་གི་སྤྱི་དོན་ཡིན་ནི་རེད། དེ་ཀྱང་གི་བཀོད་མེད། དེ་ཡང་རྒྱན་སོ་སོ་ཞིབ་པར་ཤེས་འདོད་ན་སྤྱི་དོན་འདི་ཙམ་གྱིས་རྔོ་མི་ཐོགས་པས། ཡང་ངོ་མ་ཅན་གྱི་སྙན་ངག་གི་གཞུང་རྒྱ་མཚོ་ལྟ་བུ་ཞིབ་མོ་ཡིས་ཤེས་འདོད་ནི་ཡིན་ཕྱིན་སྤྱི་དོན་ཤོག་ཆ་དོ་འདི་མོ་གི་ཚུལ་གོ་ཆོད་ཀྱི། རྔོ་མི་ཐོགས་པའི་ཞེས་ཕན་མི་ཐོགས་པའི་དོན་རེད། རྔོ་མི་ཐོགས་པ་ཟེར་ནོ་ཡིན་པ་ནི་བརྡ་རྙིང་རེད་དེ། རྔོ་མི་ཐོགས་དང་སེམས་ཅན་གྱི་ཕན་མི་ཐོགས་པའི་ཡིན་ནོ་གོ་མི་ཆོད་པའི་ནོ་ཅི་དོན་རེད། ཡ་སྙན་ངག་མེ་ལོང་སྐད་གཉིས་ཤན་སྦྱར་མ་དང་ད་ཞིབ་མོ་བའི་ཤེས་དགོས་ན་ཟེར་ན་སྙན་ངག་མེ་ལོང་ལ། ཡ་སྐད་གཉིས་ཤན་སྦྱར་ཅན་ཡོད་གི། སྔོན་ཆད་ཡིན་ན་སི་ཏུ་གི་གསུང་འབུམ་ནང་དེ་དཔར་བཀོད་ཡོད། སྙན་འགྲེལ་ཚད་ལྡན་རྣམས་དང་རེད། ཡ་སྙན་ངག་གི་འགྲེལ་བ་ལ་གང་མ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 ང་ཡོད་གི་ར། དེ་ནང་ནས་ཚད་དང་ལྡན་པ། ཡང་དག་པ། ཡ་དེ་མོ་ཟེར་ན་སྙན་འགྲེལ་ཚད་ལྡན་རྣམས་དང་རེད། ད་ནང་ཞིག་གོང་སོང་ནས་སྐྱེ་བོ་ནང་དེ་རེད། ཕྱིས་སུ་ད་གི་འབྲུག་ཁམས་ཕྲུག་གི་སྙན་ངག་འགྲེལ་བ་ཚོ། འཇུ་མི་ཕམ་གི་སྙན་ངག་འགྲེལ་བ་ཚོ། འདི་རིགས་ད་ཧ་ཅང་གི་ཚད་ལྡན་རེད་ཟེར་ན་ཞིག་སྐྱེ་བོ་ནང་དེ་རེད། བོད་མཁས་པའི་སྙན་ངག་དྲིས་ལན་ལེ་ཚན་སྐོར་ལ་བལྟས་ནས། ཡ་བོད་མཁས་པ་གི་ཁོའི་དཔེར་བརྗོད་ད་ཁོའི་ད་གི་དན་ཏིག་དབང་རྒྱན་གི་འགྲེལ་བ་དེ་རིགས་འུ་ཆོ་དེང་སང་གི་ཅ་རིག་རྒྱུ་ཡོད། སྙན་ངག་དྲིས་ལན་གི་ལེ་ཚན་སྐོར་ནང་དེ་ཁོའི་དྲི་བ་དྲིས་ལན་གི་སྐོར་ལེ་ཚན་ཕལ་ཆེར་བརྒྱད་དགུ་ཡོད། བརྒྱད་དགུ་ཡོད། སྔོན་ཆད་བྲིས་མ་ཏག་ཏག་མ་གཏོགས་དཔར་མ་མེད་གི། ཚིམ་མི་སླ་བ་རེད་ཟེར་ནས། ད་ཚིམ་མི་སླ་བ་ཟེར་ནོ་གི། ཆོག་ཤེས་བསྟེན་རྒྱུ་གི་ཅིག་རེད་མ་གཏོང་ན། ད་དེ་ཅིག་ངོ་ནས་ཅིག་ཨ་ལ་ཨ་ལ་ཟེར་ཅིག་ཤེས་སོང་ན་ད་ཤེས་ཐལ་ནོ་ཡ་ཧ་ལ་ལོག་དང་རེད། ད་ཚོ་གི་སྟེང་གི་ལོས་མེད་ནི་རེད། དེ་ཆུང་གི་ཚིམ་མི་སླ་བ་རེད་ཟེར་ནོ། ཨོ་ཡ། ཟ་མ་ཟིག་ར་ཅིག་ཟ་ནི་ཟིག་ར་ཇ་འཐུང་ནི་ཡིན་ཕྱིན་རྒྱགས་ཁ་ཙམ་མོ་མ་ཡིན་ཟེར་ནི་རེད། ད་ཅིག་འཐུང་ཟིག་ཁ་ཟིག་ཙམ་མ་རྒྱགས་སོང་ཟིག་ད་ང་འདི་ཟ་ས་མེད་ཁ་མེད་གི་ཙམ་མ་ཟེར་ཟེར་ནོ། ཤིན་ཏུ་ཚིམ་མི་སླ་བ་རེད། སྦྱོང་བ་གནད་དུ་ཆེའོ་ཟེར་ད། སྦྱོང་བ་བྱས་ན་དེ་དེ་ཞིབ་མོ་ཡིན་ནས་སྦྱང་རྒྱུ་གལ་ཆེ། སྤྱིར་རྒྱ་གར་ལྷོ་ཤར་མཁས་པ་ཐུན་མོང་གི་བཞེད་པའི་རྒྱན་ལ་རྣམ་གྲངས་ཆེས་མང་མོད། ཡ་ནང་ཞིག་གོང་སོང་ནས་ར་བཤད་ཐལ། ཡ་རྒྱ་གར་ལྷོ་བ་བེ་ཏ་བ་གི་མཁས་པ་རེད། ཤར་ཕྱོགས་ད་གི་གོ་ཌ་བའི་མཁས་པ་ཚོ་གི་ཐུན་མོང་གི་བཞེད་པ་ལ་རྣམ་གྲངས་ཆི་འདྲ་མེད་གི་ནི་གང་མང་མང་ཡོད་ན་ད། འདིར་སྤྱི་ལ་ཁྱབ་པའི་ཚུལ་དང་རིགས་བསྡུས་པའི་ཚུལ་གྱིས་35ལ་གྲངས་བཅད་པ་ལས། འདི་ནི་སྤྱི་ཁྱབ་ཀྱི་དབང་དུ་བཏང་ནས་བཤད་ན་འདྲ་གི། རིགས་བསྡུས་ནས་ཟིག་ད་ཐམས་ཅད་པོ་གི་གཞོགས་གཅིག་ཐམས་ཅད་གང་ན་ཡོད་ཅེ་ན་དེའི་རིགས་སུ་གྱུར་པ་ལ་ཚུར་བསྡུས་ན་ད་འདི་མོ་ཟིག་རེད་ཟེར་ན་35་གི་ཀྱང་ཁ་དོན་རྒྱན་35་ཟིག་བཤད་ནི་རེད། རྒྱས་པར་དབྱེ་བའི་དབང་དུ་བཏང་ན་སྙན་ངག་ལ་མཁས་པ་སོ་སོའི་བློ་གྲོས་ཀྱི་རྩལ་ལས་ཐོན་པའི་རྒྱན་གྱི་དབྱེ་བ་འདི་ཙམ་མོ་ཞེས་སུ་ཞིག་གིས་གྲངས་ཚད་འཛིན་པར་ནུས་ཏེ་མི་ནུས་སོ། ཡ་རྒྱས་པའི་དབང་དུ་བཏང་ན་སྙན་ངག་ལ་གི་དབྱེ་བ་འདི་མོ་ཟིག་ཡོད་ནི་རེད་ཟེར་ནི་དེ་སུ་ཟིག་གིས་ར་དེ་ཀྱང་ཁ་འཛིན་ཐུབ་ནི་མ་རེད་དེ། མཁས་པ་རང་རང་གི་བློ་གྲོས་ཀྱི་རྩལ་ལས་ཐོན་པའི་རྒྱན་གྱི་དབྱེ་བ་ཆི་འདྲ་འདྲ་མེད་གི་ནི་རེད་དེ་ཟེར། ཡ། སློབ་དཔོན་དབྱུག་པ་ཅན་གྱིས་སྦྱར་བའི་སྙན་ངག་མེ་ལོང་ལེའུ་གཉིས་པའི་སྤྱི་དོན་ལེགས་པར་གོ་སླ་བས་རེ་ཞིག་བསྟན་ཟིན་ཏོ་ཟེར། ད་སྙན་ངག་མེ་ལོང་ལ་ལེའུ་གསུམ་ཡོད་པའི་ནང་ནས་ལེའུ་དང་པོ་ད་གི་ང་ཞིག་གོང་ནས་བཤད་གོ་ནོ། ཐུན་མོང་མ་ཡིན་པའི་རྒྱན། ཡ་ད་ལེའུ་གཉིས་པ་ད་གི་དོན་རྒྱན་35་གཙོ་བྱས་པའི་རྒྱན་དུ་ལེའུ་གཉིས་པ་ལ་བྱུང་། ད་སྙན་ངག་པ་ཡིན་ན་འདི་ནི་ད་འདི་ནི་སྨྲས་པ་དེ་ད་བར་གྱི་ཚིགས་བཅད་དེ་འདིར་བྱས་ན་དེ་མ་ཧྲོ་ཅེ་པོ་རེད་དེ། ཡ་ཅིག་མ་ཧྲོ་ཅེ་ཚིག་ཡིན་འདི་ན་ཀ་རའི་རོ་བཅུད་སྨིན་པའི་སེར་སྣ་བཞིན། ཁ་ཞེ་སྙན་ལ་འབེབས་པའི་དོན་རྒྱན་འདི། ག་རེ་རྩོམ་པའི་བློ་སྤོབས་ཞན་ན་ཡང་། ང་ཡིས་འདི་དང་ཀུན་ལ་སྨན་ཕྱིར་སྤེལ། ཡ་ནང་ན་ཀ་ཁ་ག་ང་ གི་སྒྲ་རྒྱན་གྱི་ཚིག་ག་བཞག་གོ། ད་དེ་དོན་མི་ཤེས་ཀྱི་མེད་དེ་ད། ཀ་རའི་རོ་བཅུད་སྣོམ་པའི་ཟས་སྣ་བཞིན། ད་ཀ་ར་སྦྱར་བའི་ཟས་ཟིག་ཡིན་གྱི་ན་ཧ་ཅང་གི་ཟས་ཞིམ་པོ་ཡིན་གྱི་ཡིན། ཁ་ཅིག་སྙན་ལ་འབེབས་པའི་དོན་རྒྱན་འདི་ད། ཁ་ཅིག་གི་སྐད་མི་ཡིག་ཟླ་བ་དེ་ད་ཚོ་ཀ་ར་དང་ལྡན་པའི་ཡ་རོ་བཅུད་ཀྱི་ཕུན་སུམ་ཚོགས་པ་དེ་ཁ་ནང་ཞིག་ཤོག་ཁ་ཅིག་གི་ངེས་མོ་གི་ལོག་འགྱོ་ནི་དེ་མོ་ཡིན། དེ་ན་དོན་རྒྱན་35་ད་ཨ་ན་མ་ན་དེ་མོ་ཡིན། ཁ་ཅིག་གི་སྙན་ལ་འབེབས་ཀྱི་ཟིག་ཡིན། ག་ལེར་བརྩོན་པའི་བློ་ཕུགས་བཤད་ན་ཡང་། ག་ལེར་ཞེས་པ་ནི་ཡིན་རྒྱུ་དལ་བོ་གི་དོན་རེད། དལ་མོ་གི་དོན་རེད། ད་དལ་མོ་ཡིན་ནི་ཐོ་ལ་བབས་པའི་དུས་ཀྱང་རྒྱ་རྒྱ་རྒྱུས་རྒྱུས་གི་སྟོན་རྒྱུ་གི་བློ་གྲོས་སྤོབས་པ་ང་ཡོད་ནི་མ་རེད། བློ་ཕུགས་བཤད་ན་ཡང་། ང་ཡིས་འདི་ཙམ་ཀུན་ལ་རྣམ་བཤད་པས། ཡིན་ན་ཡང་འདི་མོ་མདོར་བསྡུས་པ་དེ་སྤྱི་དོན་གྱི་ཚུལ་དུ་ཅི་ལྟ་གི་བྲིས་ནང་དུ་རང་དོན་ལ་དམིགས་ནི་མི་མགོ་ཀུན་ལ་དམན་ཕྱིར་པས་ཏེ། བློ་གསལ་བ་སྐལ་བ་དང་ལྡན་པ་ཤེས་རབ་དང་ལྡན་པ་རྣམ་དཔྱོད་ཀྱི་མཁས་པོ་ཐམས་ཅད་ལ་གོ་ཆོད་ཆོད་ཕན་དུ་ཐོགས་ཀྱི་དོན་དག་ལ་དེ་འདྲ་བྲིས་ནས་ཉན། དམན་ཕྱིར་པས། དམན་ཞེས་པ་ནི་ཕན་པ་གི་དོན་རེད། ཅེས་བྱ་བ་ནི་བར་སྐད་ཀྱི་ཚིགས་བཅད་དོ། དེ་མོ་གོ་གི་ད་མ་ལུས་ཧེ་དང་ཡན་ཟེར།